ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་27པ། རྩ་བའི་ཤོ་ལོ་ཀ་27པ། ཨ་ནི་སྦྱིན་པ་གཏོང་བ། སྦྱིན་པའི་ཕར་ཕྱིན་ལ་བསླབ་པ། འདི་སྐོར་ལ་ང་ཚོ་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་པ་ཡིན། ཨ་ནི་ད་འདིའི་རྩ་ཚིག་ཡིན་ན། བྱང་ཆུབ་འདོད་པས་ལུས་ཀྱང་གཏོང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ཨ་ནི། ད་འདི་ང་ཚོ་ས་བཅད་ཚོ་འདྲ་བོ་མ་སོང་ན་གསར་པ་ཅིག་གི་ཨ་ནི་འགོ་ཚུགས་པ་རེད། འདི་སྔོན་ལ་ད་ང་ཚོ་རགས་རིམ་ཅིག་བཤད་པ་ཡིན་ན། དཔེར་ན་འདི་སྔོན་ལ། བདག་གཞན་མཉམ་བརྗེ་ལ་སོགས་པ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་བཤད། ཀུན་རྫོབ་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་བཤད། དེ་ནས་གཟུང་བ་དང་འཛིན་པ་རང་བཞིན་གྱིས་མ་གྲུབ་པ་ལ་སོགས་པ་དོན་དམ་བྱང་ཆུབ་ཀྱི་སེམས། འོ་དེ་བསྟན། དོན་དམ་བྱང་ཆུབ་ཀྱི་སེམས་ལ་བསླབ་དགོས་པ་དེ་བསྟན། འོ་དེ་ཚར་ནས་ད་ག་རེ་རེད་ལབ་ན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལབ་ཀྱི་རེད། བྱང་ཆུབ་སེམས་དཔའི་སྤྱོད་པ། ཕར་ཕྱིན་དྲུག་ཕར་ཕྱིན་དྲུག་གི་ཉམས་ལེན། ཕྱིན་དྲུག་གི་ཉམས་ལེན། འོ་ད་འདི་རེད། ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་ནས་ཐོག་མ་དེ་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། འོ་ད་དེ་གསུངས་ཡོད་པ་རེད། ཨ་ནི་ད་རྩ་ཚིག་གི་ནང་དོན་མདོར་བསྡུས་པ་ཡིན་ན་ག་རེ་གསུང་གི་ཡོད་པ་རེད་ལབ་ན། བྱང་ཆུབ། ཨ་ནི་སངས་རྒྱས་ཀྱི་གོ་འཕང་ལབ་དགོས་རེད། བྱང་ཆུབ་ལབ་དེ་སངས་རྒྱས་དང་བྱང་ཆུབ་དོན་གཅིག་པ་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། ཨ་ནི་རང་ཉིད་ཀྱི་ལུས་ཚུན་ཆད་ཨ་ནི་སྦྱིན་པ་གཏོང་དགོས་ཀྱི་རེད། འོ་དེ་གསུངས་པ་རེད། དེ་ག་རེ་གསུངས་པ་རེད་ཟེར་ན། གསུངས་པ་རེད་ལབ་ན། མི་གཅིག་སངས་རྒྱས་པ་ལ་ཡིན་གཅིག་མིན་གཅིག་ལུས་པོ་སྦྱིན་པ་མ་བཏང་ན་སངས་རྒྱས་པ་གི་ལམ་དེ་མེད་པ་རེད་པས་ཟེར་ན། དེ་འདྲ་གསུང་གི་ཡོད་པ་མ་རེད། ཨ་ནི་ལུས་པོ་ཚུན་ཆད་ཨ་ནི་སྦྱིན་པ་གཏོང་ཐུབ་ཡ་གི་ཨ་ནི་བློ་སྟོབས། དམ་བཅའ། གལ་ཏེ་ཨ་ནི་ལུས་པོ་གཏོང་དགོས་ས་ཅིག་ལ་ཐུག་པ་ཡིན་ན། ལུས་པོ་ཡང་གཏོང་ཐུབ་པ། འོ་དེ་འདྲ་གི་བློ་སྟོབས། དེ་འདྲ་གི་སེམས། འོ་དེ་འདྲ་གི་དམ་བཅའ། དེ་འདྲ་གི་སྙིང་སྟོབས། འོ་དེ་འདྲ་ཅིག་ཡིན་གཅིག་མིན་གཅིག་དགོས་རེད། དེ་ཡིན་པ་རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ལབ་དུས་གོང་ལ། ང་རང་བྱང་ཆུབ་ཀྱི་སེམས་ཀྱིས་ང་ཚོ་སྡོམ་པ་ལེན་ན་འདྲ། ཡང་ན་བྱང་ཆུབ་ཀྱི་སེམས་བསྐྱེད་དུས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཉི་མ་དེ་རིང་ནས་བཟུང་སྟེ་ལུས་ངག་ཡིད་ལོངས་སྤྱོད་དང་བཅས་པ་ཚང་མ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕུལ་བ་ཡིན། བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོའི་མདུན་ལ་ངས་དེ་རིང་ནས་བྱས་ནས་ནི་ཁས་བླངས་ནི་དམ་བཅའ་བཞག་པ་ཡིན། ང་རང་གི་ལུས་ངག་ཡིད་ལོངས་སྤྱོད་དང་བཅས་པ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་གཏོང་ཡ་ལ་ནི་དམ་བཅའ་བཞག་པ་ཡིན་ཟེར། དེ་འདྲ་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། འོ་ཡིན་དུས། རྫོགས་པའི་བྱང་ཆུབ་ཐོབ་པ་ལ། རང་ཉིད་ཀྱི་ལུས་ཚུན་ཆད་སྦྱིན་པ་གཏོང་ཐུབ་ཡ་གི་དེ་འདྲ་གི་བློ་སྟོབས་ཅིག་དགོས་རེད། ཡིན་ཙང་ལུས་ཀྱང་གཏོང་ཐུབ་ཡ་གི་བློ་སྟོབས་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཕྱི་རོལ་གྱི་དངོས་པོ། ང་ཚོ་རྒྱུ་དཔལ་འབྱོར་ལོངས་སྤྱོད་ཁང་པ་ནོར་རྫས། འོ་ཟེར་ཡ་དེ་ཚོ་སྨོས་ཀྱང་ཅི་དགོས། ཨ་ཅང་ཅང་སྤྲད་དགོས་པ། སྦྱིན་པ་གཏོང་དགོས་པ་ཨ་ཅང་ཅང་། ཡིན་ཙང་ལན་དང་རྣམ་སྨིན་མི་རེ་བའི་ཟེར་རེད། ལན་དང་རྣམ་སྨིན་ལབ་དེ་ང་ཚོ་དཔེར་ན་སྦྱིན་པ་གཏོང་བའི་སྐབས་ལ་ང་ཚོ་ཀུན་སློང་མ་དག་པ་དེ་འདྲ་ཡོང་གི་ཡོད་པ་རེད། དཔེར་ན་ངས་སྦྱིན་པ་ཅིག་བཏང་བ་ཡིན་ན་མི་གཞན་པ་གིས་ང་ལ་བསྟོད་པ་བཏང་ཨ་ཡོང་ན། ང་ལ་བསྟོད་བསྔགས་བྱེད་ཨ་ཡོང་ང་། ང་དཔེ་མི་ཡག་པོ་ཅིག་རེད་ཟེར་ཅིག་བྱས་ན་ལབ་ཨེ་ཡོང་ན། འོ་དེ་འདྲ་གི་རེ་བ་བྱས། ཨ་ནི་ཡང་ན་ངས་ད་ལྟ་ཁོ་ལ་ཨ་ནི་སྦྱིན་པ་ཅིག་བཏང་བཞག་པ་ཡིན་ན་ཁོ་རང་གིས་ང་ལ་མ་འོངས་པ་ན་ང་ལ་རོགས་པ་ཅིག་བྱེད་ཨེ་ཡོང་ན་ཟེར་ཡ་འདྲ། འོ་དེ་འདྲ་ལ་བསམ་བློ་བཏང་། འོ་དེ་ལ་ལན་ཟེར་གི་ཡོད་རེད། རྣམ་སྨིན་མི་རེ་བ་ལབ་དུས་སྒང་ལ་ངས་ད་ལྟ་སྦྱིན་པ་ཅིག་བཏང་བཞག་པ་ཡིན་ན་མ་འོངས་པ་ན་སྐྱེ་བ་ཕྱི་མ་ང་རྒྱུ་ཆེན་པོ་ཆགས་ན། ཡང་ན་སྐྱེ་བ་འདི་ལ་ང་སྦྱིན་པ་བཏང་བའི་འབྲས་བུ་ལ་བརྟེན་ནས་ང་རྒྱུ་ཆེན་པོ་ཡོང་བ་ཤོག་འདྲ་བོ་དེ་འདྲའི་གི་ཨ་ནི་རང་འདོད། རང་ཉིད་ཀྱི་ཆེད་དུ་ཨ་ནི་སྦྱིན་པ་བཏང་། སྦྱིན་པ་བཏང་དེ་འདྲ་བྱས་པ་ཡིན་ན་ལན་དང་རྣམ་སྨིན་ལ་རེ་བ་བྱས་པ་རེད། རང་ཉིད་སངས་རྒྱས་ཐོབ་པ་གི་རྒྱུ་ཆགས་ཐུབ་ཀྱི་ཡོད་མ་རེད། ཨོ། དེ་འདྲ་ཡིན་ཙང་ལན་དང་རྣམ་སྨིན་ལ་རེ་བ་མི་བྱེད་པའི་ངང་ནས་ཨ་ནི་སྦྱིན་པ་གཏོང་བ་དེ། སྦྱིན་པ་བྱེད་པ་དེ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། ཨོ། ད་རྩ་ཚིག་གི་ནང་དོན་མདོར་བསྡུས་པ་ཡིན་ན་དེ་འདྲ་ཅིག་རེད། ཐུགས་རྗེ་ཆེ་ཞུ་རྒྱུ་ཡིན།